བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། བཙན་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ངོ་སྤྲོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནི། ཕྱི་ལོ་742་ལོར་ཡབ་ཁྲི་ལྡེ་གཙུག་བརྟན་དང་། ཡུམ་སྣ་ནམ་བཟའ་མང་པོ་ཅན་གཉིས་ཀྱི་སྲས་སུ་སྐུ་འཁྲུངས། སྐུ་ན་གཞོན་དུས་སུ། ཡབ་ཁྲི་ལྡེ་གཙུག་བརྟན་ཕ་རོལ་པོའི་གཡོ་ཐབས་ཀྱིས་སྐུ་བཀྲོངས་པས། དགུང་ལོ་13་པའི་ཐོག་བོད་རྒྱལ་ཁབ་ཀྱི་སྲིད་དབང་འཛིན་དགོས་པར་གྱུར། བཙན་པོ་ཁོང་གིས་བོད་ཀྱི་རྒྱལ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས། དགུང་ན་13་ལས་མ་སོན་པའི་རྒྱལ་སྲས་གཞོན་གཞོན་ཞིག་ཡིན་ཡང་། ཁོང་ནི་དཔའ་མཛངས་དང་མཁྱེན་དཔྱོད་འགྲན་ཟླ་བྲལ་བ་ཞིག་དང་། ཆབ་སྲིད་དང་འཛིན་སྐྱོང་། དམག་དོན་བཅས་རྒྱལ་ཁབ་ཀྱི་ཞི་དྲག་གཉིས་ཀའི་ལས་དོན་ཐོག་འཇོན་ནུས་ལྡན་པ་ཞིག་ཡིན། དེར་བརྟེན། ཁོང་གིས་བོད་རྒྱལ་ཁབ་ཀྱི་སྲིད་དབང་གི་ཐུགས་འགན་བཞེས་པའི་རྗེས། ཆབ་སྲིད་དང་དམག་དོན་ལྟ་བུའི་གནས་ཚུལ་རྐྱང་པ་མ་ཡིན་པར། རྒྱ་གར་འཕགས་པའི་ཡུལ་ནས་ནང་པའི་ཆོས་ལུགས་ཀྱི་མི་སྣ་ཚད་ལྡན་གདན་འདྲེན་ཞུས་ཏེ། བོད་ཁམས་སུ་ཆོས་ཀྱི་སློབ་སྦྱོང་དང་ཉམས་ལེན་གཉིས་ཀ་གོང་འཕེལ་གཏོང་བར་ཐུགས་འགན་རྒྱ་ཆེན་པོ་བཞེས་ཡོད་པ་མ་ཟད། བོད་ཀྱི་ལོ་རྒྱུས་ཐོག་བསམ་ཡས་གཙུག་ལག་ཁང་གི་སློབ་གྲྭ་ཐེངས་དང་པོ་དེ་ཡང་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་གསར་འཛུགས་མཛད་པ་ཡིན་པས། བཙན་པོ་ཁོང་ནི་ཆོས་ལུགས་དང་ཤེས་ཡོན། དཔལ་འབྱོར། ཆབ་སྲིད། དམག་དོན་བཅས་ཕྱོགས་ཡོངས་ནས་བོད་ཁམས་ཡར་རྒྱས་གཏོང་བ་ལ་དམིགས་བསལ་མཛད་རྗེས་ཆེན་པོ་ཡོད་མཁན་ཞིག་ཡིན་པས། བོད་ཀྱི་ལོ་རྒྱུས་ཐོག་གི་བཙན་པོ་མཚན་སྙན་ཆེ་ཤོས་དེར་གྱུར་ཡོད། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ཡབ་མེས་སྲོང་བཙན་སྒམ་པོའི་སྐུ་དུས་ལས་ཀྱང་མངའ་ཐང་རྒྱ་སྐྱེད་མཛད་ཅིང་། དྲག་པོའི་སྟོབས་ཤུགས་ལ་བརྟེན་ནས་རྒྱའི་ཐང་གོང་མ་ཡང་ཁྲི་ལས་ཕབ་པའི་སྟོབས་ཤུགས་ལྡན་པ་ཞིག་ཡིན་པས། མཁས་དབང་དགེ་འདུན་ཆོས་འཕེལ་གྱིས། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་པས། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས། སུམ་ཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས། ཞེས་པའི་བསྟོད་བསྔགས་གནང་བ་ལྟར། ཨེ་ཤེ་ཡའི་སུམ་ཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བའི་དཔའ་མཛངས་སྙིང་སྟོབས་ལྡན་པའི་རྒྱལ་པོ་ཞིག་ཡིན། ཆབ་སྲིད་ཀྱི་རྨང་གཞི་བརྟན་པོ་བཙུགས་པ། སྐབས་དེར་བོད་ཀྱི་གནས་སྟངས་ནི། ནང་ཁུལ་དུ་དབང་ཆ་འཐབ་རྩོད་ཀྱི་འགལ་བ་ཆེ་བའི་ཐོག་ཆོས་ལུགས་གསར་རྙིང་བར་གྱི་འགལ་ཟླ་ཡང་ཤིན་ཏུ་ཛ་དྲག་ཆེ་བའི་དུས་སྐབས་ཤིག་ཏུ་གྱུར་ཡོད། འགྲོ་བ་མི་ཞིག་ལ་མཚོན་ན། དབང་ཆའི་ཁེ་ཕན་དང་ཆོས་ལུགས་ཀྱི་དད་མོས་ནི། སེམས་ཀྱི་གཏིང་རིམ་ལ་ཟུག་པའི་ཚོར་བ་རྣོ་ངར་ཅན་ཞིག་ཡིན་ལ། ཚོར་བ་རྣོ་བའི་གནས་ཚུལ་དེ་ཉིད་སྤྱི་ཚོགས་ཀྱི་འགལ་ཟླའི་འབྱུང་རྐྱེན་ཞིག་ཏུ་གྱུར་ཚེ། འགལ་བ་གཞན་དག་ལས་ཀྱང་འདུམ་འགྲིག་དཀའ་བའི་འགལ་ཟླ་ཚབས་ཆེན་ཞིག་ཏུ་འགྱུར་རྒྱུ་ཡིན་པ་གསལ་པོ་ཡིན། འཛམ་གླིང་གི་ཡུལ་གྲུ་ཆེ་ཆུང་གང་དུ་ཡིན་ཡང་རུང་། ཆབ་སྲིད་དང་དངུལ་དངོས་སོགས་ཀྱི་ཁེ་ཕན་དང་། ཆོས་ལུགས་ཀྱི་དད་མོས་མ་འདྲ་བའི་ཁྱད་པར། དབང་ཆའི་འཐབ་རྩོད་སོགས་ཀྱི་འགལ་ཟླ་ལ་བརྟེན་ནས་རྒྱལ་པོའི་སྲིད་དབང་མགོ་རྟིང་སློག་པ་དང་། རྒྱལ་ཁབ་ཉམས་རྒུད་ནས་རིམ་གྱིས་ཁ་འཐོར་དུ་གྱུར་པ། མི་རིགས་བྱེ་བྲག་པ་ཞིག་རྩ་མེད་དུ་ཕྱིན་པ་སོགས་སྐྱི་གཡའ་བའི་ལོ་རྒྱུས་ཀྱི་གནས་ཚུལ་ཤིན་ཏུ་མང་པོ་བྱུང་ཡོད་ལ། དེ་བཞིན་བོད་ཀྱི་བཙན་པོ་འདས་པོ་རྣམས་ཀྱི་ཁྲོད་དུའང་ཚོར་བ་རྣོ་བའི་འགལ་ཟླ་འདི་རིགས་ཀྱི་འོག་ཏུ་ལྐོག་གསོད་ཐེབས་ཏེ། གཅེས་པའི་སྐུ་སྲོག་ཤོར་དགོས་པའང་འགའ་ཤས་བྱུང་ཡོད། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཡབ་ཆེན་བོད་ཀྱི་བཙན་པོ་ཁྲི་ལྡེ་གཙུག་བརྟན་ཡང་། འགལ་ཟླ་འདི་རིགས་ཀྱི་རྐྱེན་དབང་དུ་ཤོར་ནས་བློན་པོས་ལྐོག་གསོད་བཏང་བའི་རྒྱལ་པོ་ཞིག་ཡིན་ལ། བཙན་པོ་ཁྲི་ལྡེ་གཙུག་བརྟན་གྱི་སྐུ་སྲོག་ཤོར་བའི་སྐབས། རྒྱལ་སྲས་ཁྲི་སྲོང་ལྡེ་བཙན་དགུང་ལོ་13་ལས་སོན་མེད་པས། བོད་ཀྱི་སྲིད་དབང་བཙན་པོ་ལྐོག་གསོད་བྱེད་མཁན་ཚོའི་ལག་ཏུ་ཤོར་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་ཞིག་ཡིན། འོན་ཀྱང་། རྒྱལ་པོའི་ཕོ་བྲང་ནང་དུ་ད་དུང་བཙན་པོའི་གདུང་རྒྱུད་ལ་ལྷག་བསམ་རྣམ་དག་ཡིན་པའི་བློན་ཆེན་སྐོར་ཞིག་ཡོད་པར་བརྟེན། ཁོང་ཚོས་རྒྱལ་སྲས་ལ་དངོས་ཤུགས་བརྒྱུད་གསུམ་ནས་སྲུང་སྐྱོབ་དང་། མཐུན་སྦྱོར་གང་དགོས་ལྷག་བསམ་རྣམ་དག་གིས་བྱེད་ཀྱི་ཡོད་སྟབས། སྲས་ཁྲི་སྲོང་ལྡེ་བཙན་ཡབ་ཀྱི་རྒྱལ་ཁྲིར་འགོད་ཐུབ་པར་བྱུང་ཡོད། སྐབས་དེར། མ་ཞང་མགྲོན་པ་སྐྱེས་ཞེས་པའི་བློན་པོ་ཞིག་ཡོད་པ་དེ། ཕོ་བྲང་ཕྱི་ནང་ཀུན་ལ་ཤིན་ཏུ་དབང་ཤུགས་ཆེ་བའི་སྐབས་ཡིན་པས། ཁོས་རྒྱུན་དུ། བར་སྐབས་བོད་ཀྱི་རྒྱལ་རྒྱུད་རྣམས་སྐུ་ཚེ་ཐུང་བ་དང་། རྒྱལ་ཁབ་ཀྱི་ལས་དོན་ལམ་འགྲོ་མེད་པའི་གནས་ཚུལ་རིམ་པར་ བྱུང་དང་འབྱུང་བཞིན་པ་དེ་ནི། བཙན་པོ་རིམ་བྱོན་རྣམས་ཀྱིས་ཕ་མེས་ཀྱི་བོན་ལུགས་བསྐྱུར་ནས་ཆོས་ལ་དད་མོས་བྱས་པ་དང་། ཆོས་ཁྲིམས་ཟེར་བ་ཞིག་ལག་བསྟར་མཛད་པ་འདིས་ལན་པ་ཡིན། ཞེས་གོ་སྐབས་ནམ་བྱུང་ལ་ཤོད་ཀྱི་ཡོད་པ་མ་ཟད། དེ་རིང་ཕན་ཆོད་ནས་སུས་ཆོས་བྱས་ན་དེ་ལ་ཉེས་ཆད་ནན་པོ་གཅོད་རྒྱུ་ཡིན། ཞེས་བོད་ཁམས་སུ་ཆོས་བྱ་མི་ཆོག་པའི་ཁྲིམས་བསྒྲགས་ཏེ། ཆོས་ལུགས་ཐོག་ཤིན་ཏུ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། བཙན་པོ་ཁྲི་སྲོང་ལྡེ་བཙན་ནི་སྐུ་ན་གཞོན་དུས་ནས་ཐུགས་རིག་བཀྲ་ཞིང་། གཟིགས་རྒྱང་ཡངས་པོ་ཡོད་པའི་ཐོག་བག་འཁུམས་དང་འཇིགས་ཞུམ་མེད་པར་བློ་སྤོབས་ལྡན་པ་ཞིག་ཡིན་པས། རྒྱལ་སྲས་རྒྱལ་ཁྲིར་འཁོད་ནས་ཅང་མ་འགོར་བར། ཐོག་མར་ཕོ་བྲང་ནང་ཁུལ་གྱི་གནད་དོན་མང་པོར་ཞིབ་འཇུག་གནང་སྟེ། ཕོ་བྲང་ནང་ཁུལ་གྱི་བློན་པོ་ནས་གཡོག་པོའི་བར་གྱི་བྱ་སྤྱོད་དཀར་ནག་དང་། ལེགས་ཉེས་ཀྱི་གནས་ཚུལ་ཡོངས་རྫོགས་ལ་རྒྱུས་ལོན་མཐིལ་ཕྱིན་པར་མཛད་པ་རེད། ལྷག་པར་དུ་ཡབ་ཁྲི་ལྡེ་གཙུག་བརྟན་སྐུ་དུས་ཀྱི་བློན་པོ་རྣམས་ཀྱི་གྲས་ནས་རུལ་སུངས་ཅན་གྱི་བློན་པོ་སྤྱི་དང་། ལྷག་པར་དུ་ཡབ་བཀྲོངས་མཁན་ཡིན་པའི་དོགས་གཞི་ཅན་གྱི་བློན་པོའི་རིགས་ལ་དམིགས་བསལ་ཞིབ་བཤེར་གནང་སྟེ། ཡབ་བཀྲོངས་མཁན་གྱི་ལག་དམར་བ་གཙོ་བོ་ཡིན་པར་ར་འཕྲོད་གསལ་པོ་བྱུང་བའི་འབའ་གདོང་ཙབ་དང་། ལང་མི་སྲིད་ཕྱོགས་གཏོགས་དང་བཅས་པ་རིམ་གྱིས་འཛིན་བཟུང་བྱས་ཏེ་ཁྲིམས་ལ་སྦྱར་བ་རེད། ནང་པའི་ཆོས་ལུགས་ལ་མཐའ་གཅིག་ཏུ་བཀག་འགོག་བྱེད་མཁན་གྱི་མ་ཞང་སྒྲོན་པ་སྐྱིད་ནི། ཡབ་རྒྱལ་པོ་ཁྲི་ལྡེ་གཙུག་བརྟན་སྐུ་རིང་གི་བློན་ཆེན་རྒན་གྲས་ཤིག་ཡིན་པ་མ་ཟད། དཔའ་བློ་ཁོག་དང་རྣམ་དཔྱོད་གང་ཅིའི་ཐད་ནས་བློན་ཆེན་གཞན་དག་གིས་འགྲན་ཟླ་མི་ནུས་པ་ཞིག་དང་། ཕྱོགས་ཁག་གི་རྒྱབ་དཔུང་བཙན་པོ་ཡོད་མཁན་ཞིག་ཀྱང་ཡིན་པས། ཁོས་ང་རྒྱལ་ཆེན་པོས་ཕོ་བྲང་ནང་དུ་ཚད་ལས་བརྒལ་བའི་དབང་ཡོད་བྱས་ཏེ། བོད་བཙན་པོ་རང་ཉིད་ཡིན་པ་ལྟ་བུའི་བྱ་སྤྱོད་མ་རུང་བ་སྣ་ཚོགས་ལག་བསྟར་བྱེད་ཀྱི་ཡོད། འོན་ཀྱང་། བཙན་པོ་ཁྲི་སྲོང་གི་བསམ་པར། མ་ཞང་སྒྲོན་པ་སྐྱིད་ཀྱིས་བྱ་བ་ངན་པ་ཇི་ཙམ་བྱས་ཀྱང་། ཐབས་བཀོད་ལ་བརྟེན་ནས་འདུལ་དགོས་པ་ཞིག་ཡིན་པ་མ་གཏོགས། མངོན་གསལ་གདོང་ཐུག་གིས་འཛིན་བཟུང་བྱས་པ་དང་། ཁྲིམས་ཆད་བཏང་ཚེ། ཕོ་བྲང་ཕྱི་ནང་ཀུན་ལ་ཟིང་ཆ་ཆེན་པོ་ཡོང་རྒྱུ་ཡིན་པའི་ཉེན་ཁ་གཟིགས་ཀྱི་ཡོད་སྟབས། རེ་ཞིག་རྣམ་འགྱུར་གསལ་པོ་མེད་པའི་ཐོག་ནས་མ་ཞང་སྒྲོན་པ་སྐྱིད་ཀྱི་རྒྱབ་དཔུང་ཡིན་པའི་བློན་པོ་སྐོར་ཞིག་ནུས་མེད་དང་ཕྱིར་འབུད་བཏང་བ་ལས། མ་ཞང་སྒྲོན་པ་སྐྱིད་བློན་ཆེན་གྱི་གོ་གནས་རང་སར་བཞག་སྟེ། བཙན་པོ་རང་ངོས་ནས་མ་དགའ་བའི་རྣམ་འགྱུར་ཙམ་ཡང་སྟོན་གྱི་མེད་པ་རེད། ལྐོག་ཏུ་རྒྱལ་པོའི་ཕྱོགས་ཀྱི་བློན་ཆེན་དགོས་མཁན་སོགས་ཆོས་བློན་རྣམས་ཀྱིས་ཕོ་བྲང་ནང་དུ་སྔ་ཕྱིར་གསང་བའི་ཚོགས་འདུ་ལན་མང་འཚོགས་ཏེ། མ་ཞང་སྒྲོན་པ་སྐྱིད་ཇི་ལྟར་མེད་པར་བཟོ་རྒྱུའི་ལས་དོན་ཐད་གསང་བའི་གྲོས་མོལ་སྣ་ཚོགས་བྱེད་ཀྱི་ཡོད། ཁོང་ཚོར་མ་ཞང་སྒྲོན་པ་སྐྱིད་ནུས་མེད་བཟོ་བའི་བྱེད་ཐབས་ཤིག་རྙེད་པ་ན། ཐོག་མར་ཕོ་བྲང་ནས་གཞུང་འབྲེལ་གྱི་ཁྱབ་བསྒྲགས་རྫུན་མ་ཞིག་གནང་རྒྱུ་ཐག་གཅོད་མཛད་པ་རེད། ཉིན་ཞིག་རྒྱལ་པོའི་ཕོ་བྲང་ནས་ལམ་བར་ནས་ཡིད་ཆེས་འཕེར་བའི་མོ་པ་དང་རྩིས་པ་མང་པོ་ཞིག་ལ། རྒྱལ་ཁབ་ཀྱི་ལས་དོན་ཆེད་དུ་ལུང་བསྟན་ཞུས་པའི་སྐབས། ལོ་འདིའི་ནང་རྒྱལ་པོའི་སྐུ་ཚེ་དང་། བོད་ཀྱི་རྒྱལ་སྲིད་ལས་དོན་དང་བཅས་པར་བར་ཆད་ཆེན་པོ་ཞིག་འབྱུང་ཉེན་ཆེ་བས། བར་ཆད་དེ་སེལ་བའི་ཐབས་དང་རིམ་གྲོ་ལེགས་ཤོས་ནི། རྒྱལ་པོར་བརྩི་སྟངས་ཆེ་བའི་བློན་ཆེན་གང་ཡང་རུང་བ་ཞིག་ཟླ་ཤས་རིང་རྒྱལ་པོའི་སྐུ་ལུས་ལ་དུར་འཇུག་བྱེད་དགོས་པ་བབས་འདུག་ཅེས་པའི་རྩ་ཚིག་གང་སར་ཁྱབ་བསྒྲགས་བྱས་པ་རེད། མ་ཞང་སྒྲོན་པ་སྐྱིད་ཀྱིས་གཏམ་དེ་ཐོག་མར་ཐོས་པའི་སྐབས། གཏམ་དེའི་རྒྱབ་ལ་གཡོ་ཐབས་ཤིག་ཡོད་སྲིད་སྙམ་ནས་ཡིད་ཆེས་མ་བྱས་ཀྱང་། རིམ་པས་གཏམ་དེ་རྒྱལ་ཁབ་ཀྱི་སྐྱེ་བོ་མཆོག་དམན་ཀུན་གྱི་ཁ་ལ་གྲགས་པ་བྱུང་ཞིང་། དོན་ངོ་མར་རྒྱལ་པོ་ལ་བརྩི་སྟངས་ཆེ་བའི་བློན་པོ་སུ་ཞིག་ཡིན་མིན་དང་། བློན་ཆེན་སུ་ཞིག་རྒྱལ་པོའི་སྐུ་ལུས་ལ་ཕེབས་རྒྱུ་ཡིན་མིན་ཟེར་བ་སོགས་ཀྱི་གཏམ་གླེང་སྣ་ཚོགས་ཤིག་ཕོ་བྲང་ནང་དང་ཕྱིའི་མང་ཚོགས་གཉིས་ཀའི་ནང་གླེང་གཞི་གཙོ་བོ་ཞིག་ཏུ་གྱུར་པ་རེད། དེར་བརྟེན། བློན་པོ་མ་ཞང་སྒྲོན་པ་སྐྱིད་ཀྱི་བསམ་པར། སྐྱེས་བུ་མཆོག་དམན་ཀུན་གྱི་ཁ་ནས་གླེང་ལུགས་ལ་བལྟས་ན། བློན་ཆེན་ཞིག་རྒྱལ་པོའི་སྐུ་ལུས་ལ་འགྲོ་དགོས་པའི་གཏམ་དེ་བདེན་པ་ཡིན་ནམ་སྙམ་པའི་དོགས་པ་བྱུང་བ་མ་ཟད། བློན་ཆེན་རང་ཉིད་ཀྱི་ཡིད་ཆེས་བྱེད་སའི་ནང་འཁོར་ཞིག་ལ། ཕོ་བྲང་ནས་བྱུང་བའི་རྩ་ཚིག་དེ་བདེན་པ་ཡིན་ཚོད་འདུག་པས། རྒྱལ་པོའི་བརྩི་སྟངས་ཆེ་བའི་བློན་པོ་རང་ཉིད་ཡིན་པའི་རྣམ་འགྱུར་མཚོན་ཐབས་སུ། ང་ཚོས་ཀྱང་སྐུ་ལུས་ལ་འགྲོ་རྒྱུའི་གྲ་སྒྲིག་བྱེད་དགོས། ཞེས་ཁོ་རང་གི་ནང་འཁོར་ལ་བཤད་པའི་གཏམ་དེ་རིམ་གྱིས་དགོས་མཁན་གྱིས་ཐོས་པ་རེད། དེ་ནས་ཅང་མ་འགོར་བའི་ཉིན་ཞིག་ལ། ཕོ་བྲང་ནང་རྒྱལ་བློན་ལྷན་འཛོམས་ཀྱི་ཚོགས་འདུའི་ཐོག་ཞང་མྱང་བཟང་ཟེར་བའི་བློན་པོ་ཞིག་གིས་བློན་ཆེན་རྣམས་ཀྱི་དགོངས་པར་མངའ་བ་ལྟར། རྒྱལ་པོའི་སྐུའི་རིམ་གྲོ་ལ་བཙན་པོ་རང་ཉིད་ལ་ཐུགས་རྩིས་ཆེ་བའི་བློན་ཆེན་ཞིག་ཟླ་ཤས་རིང་སྐུ་ལུས་ལ་དུར་དུ་ཞུགས་དགོས་པའི་ལུང་བསྟན་བྱུང་ཡོད། བཙན་པོར་ཐུགས་རྩིས་ཆེ་བའི་བློན་པོ་རྣམས་ལས་ སུ་ཞིག་སྐུ་ལུས་ལ་དུར་དུ་ཕེབས་རྒྱུ་ཡིན་པའི་གསུང་བྱོན་པར་ཞུ་ཞེས་ཟེར་བ་ན། སྔོན་མ་ནས་གསང་བའི་འཆར་འགོད་དང་བཀོད་སྒྲིག་བྱས་ཡོད་པ་ལྟར། དེ་མ་ཐག་འགོས་རྒན་བློན་པོའི་ཁྲོད་ནས་ཡར་བཞེངས་ཏེ། རྒྱལ་པོའི་ཞབས་ཏོག་པ་བློན་འགོས་རྒན་ང་ལས་ཆེ་བ་ཞིག་སུ་ཡང་མེད་པས། རྒྱལ་པོའི་སྐུ་ལུས་ལ་དུར་སར་སྡོད་པའི་འོས་བབ་ང་ལ་ཡོད། ང་རྒྱལ་པོའི་སྐུ་ལུས་ལ་ཟླ་ཤས་མ་ཟད་ལོ་ཤས་རིང་ཡིན་ཡང་ཆོག་དུར་སར་ང་སྡོད་ཀྱི་ཡིན། ཞེས་སྤོབས་པ་དང་བཅས་བཤད་པ་རེད། སྐབས་དེར་བློན་པོ་མ་ཞང་སྒྲོན་པ་སྐྱིད་ང་རྒྱལ་དང་བཅས་བློན་པོའི་ཁྲོད་ནས་ཡར་ལངས་ཏེ། བློན་ང་ལས་རྒན་པ་དང་བྱས་རྗེས་ཆེ་བ་སུ་ཡང་མེད་ལ། རྒྱལ་པོ་ལ་བརྩི་སྟངས་ཆེ་བའི་བློན་པོ་ཡང་ང་ཡིན་པས། རྗེའི་ཞབས་ཏོག་ལ་སྐུ་ལུས་བློན་ཆེན་ང་ལས་འོས་འཚམ་ཅན་སུ་ཡང་མེད། ཅེས་ཟེར་ནས་ངར་ཤུགས་ཆེན་པོས་བཤད་དེ་བློན་པོ་འགོས་རྒན་གྱི་ཁ་གཏད་དུ་ལངས་པ་རེད། ཁོང་གཉིས་རྩོད་གླེང་མང་པོ་བྱས་པའི་མཐའ་མར་བློན་ཆེན་མ་ཞང་སྒྲོན་པ་སྐྱིད་དང་འགོས་རྒན་གཉིས་ཀ་རྒྱལ་པོའི་སྐུ་ལུས་ལ་དུར་འཇུག་བྱ་རྒྱུར་ཐག་གཅོད་གནང་བ་རེད། སྐབས་དེར་སྔོན་མ་ནས་གྲ་སྒྲིག་ཡོད་པ་ལྟར་མ་ཞང་སྒྲོན་པ་སྐྱིད་སྔོན་དུ་དུར་ཁུང་ལ་ཞུགས་མ་ཐག་འགོས་རྒན་གློ་བུར་དུ་གདོང་ཁར་ཕྱིར་བྲོས་ཡོང་བ་དང་། བློན་པོ་གཞན་དག་གིས་དུར་ཁུང་བཀབ་ནས་མ་ཞང་སྒྲོན་པ་སྐྱིད་གསོན་པོར་དུར་འཇུག་བྱས་ཏེ་དམར་གསོད་བྱས་པ་རེད། བཙན་པོས་བདུད་བློན་མ་ཞང་སྒྲོན་པ་སྐྱིད་ཐབས་ཀྱིས་བཏུལ་བ་ནི་བོད་སྤྱི་པའི་ལས་དོན་གྱི་འགོག་རྐྱེན་སེལ་བའི་དོན་དུ་ཡིན་ལ། མ་ཞང་སྒྲོན་པ་སྐྱིད་གློ་བུར་དུ་ཤུལ་མེད་དུ་གྱུར་པ་དང་། ཁོའི་ཕྱོགས་གཏོགས་སུ་གྱུར་པ་རྣམས་ཀྱང་འཐོར་བཤིག་དང་ནུས་མེད་དུ་གྱུར་པས། བཙན་པོའི་ལས་དོན་ལ་འགོག་རྐྱེན་ཆེན་པོ་ཞིག་མེད་པར་གྱུར་པ་རེད། ཉིན་མོ་དེ་ནས་བཟུང་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་ཀྱི་བསྟན་པ་བསྐྱར་གསོ་དར་སྤེལ་མཛད་པ་དང་མཉམ་དུ། ནང་ཁུལ་གྱི་འགལ་ཟླའི་རིགས་ཞི་འཇམ་དུ་བཏང་སྟེ། རྒྱལ་པོའི་ཆབ་སྲིད་ཀྱི་རྨང་གཞི་བསྐྱར་དུ་བརྟན་པོ་འཛུགས་ཐུབ་པ་བྱུང་བས། བོད་ཁམས་སྔར་ལས་ཀྱང་ཤིན་ཏུ་སྟོབས་ཤུགས་ལྡན་པ་བྱུང་བ་མ་ཟད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བཀའ་འབྲེལ་ལྟར། མང་ཚོགས་ཀྱི་ཕན་བདེའི་ཆེད་དུ་གཡུ་ཐོག་ཡོན་ཏན་མགོན་པོས་ཀོང་པོ་སྨན་ལུང་དུ་གསོ་རིག་སློབ་གྲྭ་གསར་འཛུགས་མཛད།